བཀྲ་ཤིས་རྣམ་རྒྱལ་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རེད་བ། ད་ད་ལྟ་ངས་དྲི་བ་ཁ་ཤས་ཅིག་ཡོད། དྲི་བ་གཅིག་དེ་འདི་ཡིན། གལ་སྲིད་ད་བཀྲ་ཤིས་རྣམ་རྒྱལ་ལགས་ཡང་བསྐྱར་ཨ་ནི་སྤྱི་འཐུས་གཅིག་གི་འོས་ཤོག་ཐོབ་བྱས་སྤྱི་འཐུས་ཀྱི་ཨ་ནི་ཞབས་བཀྱག་ཐོབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ས་གནས་ནིའུ་ཡོག་ནང་ལོགས་ལ་ད་རང་བཙན་གྱི་རྩོད་མཁན་དང་དབུ་མ་རྩོད་མཁན་འདི་འདྲའི་ཨ་ནི་འཐབ་རྩོད་གནང་མཁན་མང་པོ་ཅིག་ཡོད་རེད། ད་འདི་གའི་འདི་ཁ་ཕྱོགས་ཕར་བསྒྱུར་བྱས་ཨ་ནི་དབུ་མའི་ལམ་ལ་ཡར་ཤར་བསྐྱོད་གནང་དགོས་ཀྱི་རེད་དགོངས་ཀྱི་འདུག་འདི་ག་འདྲ་རེད་ཅིག་དགོངས་ཀྱི་འདུག་ནམ། དེ་གནས་ཚུལ་མ་རེད། ད་གིན་ངས་ཕ་གི་ཞུས་ནང་བཞིན་རེད། ད་ང་ཚོ་གཅིག་གཅིག་གོ་རྟོགས་བྱས་པའི་དུས་གཅིག་གི་དབུ་མའི་ལམ་ལ་རང་བཙན་རྩོད་མཁན་བྱས་ན་རང་བཙན་རྩོད་ཡ་དེ་ཁོ་རང་ལམ་ཁ་དེ་ད་ག་རང་དེད་བྱས་ནས་འགྲོ་དགོས་ཡ་གཅིག་རེད་མ་གཏོགས་གཅིག་ལ་ཡ་དེ་ང་ཚོ་ཚུར་དབུ་མའི་ལམ་བསྒྱུར་ཐུབ་ཡ་གི་སྐད་ཆ་དེ་སྐད་ཆ་ཡོད་མ་རེད། ད་ང་ཚོ་ཁོང་ཚོ་ལ་ཡ་ང་ཚོ་གང་ལྟར་ང་དབུ་མའི་ལམ་ལ་ཡ་དེ་ད་ཨིན་ཇི་དབུ་མའི་ལམ་ལ་ཡ་སྐྱོན་བརྗོད་བྱས་འགྲིག་དང་མ་འགྲིག་སྐད་ཆ་དེ་བཤད་མ་བསྡད། རང་བཙན་རྩོད་ཀྱི་ཡོད་ན་རང་བཙན་དེ་ག་འདྲས་སེ་སྒྲུབ་ཐུབ་ཀྱི་རེད། དེའི་ཐོག་ལ་ཤུགས་སྣོན་དེ་རྒྱབ། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ག་འདྲ་སེ་འཚོལ་ཐུབ་ཀྱི་ཡིན་པ། ང་རང་ཚོ་ངོས་ནས་ཤུགས་སྣོན་ག་འདྲ་སེ་རྒྱག་གི་ཡིན་པ། དེ་གྱིས་དེ་བྱེད་དགོས་རེད། དེ་བྱེད་ལབ་ཡ་རེད་མ་དེ་འདྲ་བྱེད་དགོས་འདུག་བྱས་ཙང་ད་ངའི་གཙོ་བོ་གཅིག་ད་ནི་དམིགས་ཡུལ་ག་རེ་ཟེར་ན་དབུ་མའི་ལམ་དང་རང་བཙན་གྱི་བར་དུ་ལ་གཅིག་ཆོས་དང་ང་ཟེར་གཅིག་རྩོད་པ་བརྒྱབ་སྟེ་དེ་གྱིས་དེ་མེད་པ་བཟོ་དགོས་འདུག་ད་ང་དེ་ཤུགས་སྣོན་གལ་ཆེ་ཤོས་དེ་མཐོང་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ལྟ། ད་ཟླ་ཉིན་ང་ཚོ་གསུམ་བཅུ་དུས་དྲན་སྐབས་གནས་ཚུལ་ཆ་བཞག་ན་ང་ཚོ་ཚོགས་འདུ་སྒང་སྐད་ཆ་ག་རེ་བཤད་སོང་། ཨོ་ཁེ། ད་ང་ཚོ་གཞི་རྩའི་གོ་སྒྲིག་དེ་ང་ཚོ་ཚོགས་པ་དྲུག་དེ་ཚང་མས་བྱས་གཅིག་གཞུང་འབྲེལ་ངོ་བོ་མཚོན་གསལ་མི་འདུག་ད་དེང་སང་སྲིད་སྐྱོང་གི་གསུང་འཕྲིན་རེད། ད་ནང་བཞིན་གཅིག་སྤྱི་འཐུས་གསུང་འཕྲིན་རེད། ཅེས་གསུང་བཤད་གནང་དགོས་སྤྱི་པའི་གི་གསུང་བཤད་དེ་གནང་ཚར་རྗེས་ལ་ཡ་ཨ་ནི་དེ་རྗེས་ཚར་དུས་ཨ་ནི་སྐད་འབོད་དེ་ག་རེ་བྱེད་ནས་རེད། ཨ་ནི་མི་མང་ཁོ་རང་ཚོ་མི་མང་གོ་སྒྲིག་བྱེད་མཁན་ཚོགས་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་གི་གཏམ་བཤད་ག་རེ་བྱེད་ནས་དེ་ག་ཡི་དགག་བྱ་མི་འདུག་ཨ། དེ་འདྲ་བྱེད་ཐུབ་ན་དེ་འདྲ་བྱེད་ན་འགྲིག་མ་འགྲིག་ག་ཡོད་མ་རེད་ཟེར་དེ་རེད་བ་ད། ལགས་འོང་། ད་ལྟ་དྲི་བ་གཅིག་ལ་འདི་ཡིན། ད་ལྟ་ནིའུ་ཡོག་གི་མི་མང་ཚོ་གི་ངོས་ནས་ད་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་འདི་ཨ་ནི་སྐབས་རེ་ཡང་ཨ་ནི་ས་གནས་ཁག་ཁ་ཤས་ལ་ཡང་ནིའུ་ཡོག་གི་མི་མང་འདི་ཚོ་གི་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་གི་གནས་ཚུལ་ཅིག་གོ་བསྡད་ཀྱི་འདུག་ད་འདི་ཡང་ཁྱེད་རང་གི་དགོངས་ཚུལ་ག་འདྲས་ཡིན་ན་འདི་ཐད། ད་འདི་གྱིས་དེ་རེད། གོ་སྐོན་སློབ་གསོ་ཟེར་དེ་མ་རེད་དེ། གོ་སྐོན་གསལ་བཤད་བྱས་དེ་རེད་བ། དང་མི་མང་དངོས་ཡོད་གནས་ཚུལ་དེ་གས་དེ་མཁྱེན་ཐུབ་པ་ཅིག་བྱས། ཨ་ནི་ང་རང་ཚོ་མི་མང་ཚོ་ཡིན་པས་ནས་ཅིག་གཞན་ཟེར་རྗེས་འབྲང་བྱས་བྱས་མི་གཞན་དག་ཅིག་ཟེར་གི་འདུག་ཟེར་ཡ་སོགས་ལ་དེ་འདྲ་དང་ངོ་དེབ་ནང་ཅིག་བྲིས་ཤག་ཟེར། ངོ་དེབ་ནང་ངས་ག་དུས་ཡིན་ན་ད་faceless Facebook ཅིག་ཡོད་རེད་བ། ད་ཨིན་ཇི་སྐད་ལ་ཚིག་ལབ་ཡིན་ན་འོ་དེ་འདྲའི་གི་སྐོར་ལ་རྒྱུག་བྱས། ཨ་ནི་ཕར་ཕྱོགས་དེ་མི་གསོན་པོ་དཔེར་ན་སྤྱི་འཐུས་ཡིན་ནའི་ཡོད་རེད། དོན་གཅོད་ཁང་ཡོད་རེད། ཚོགས་པ་བྱེ་བྲག་པ་སུ་གཅིག་ཡིན་པས་ནས་དེ་གི་མི་ཅིག་དེ་གི་དེ་ད་ག་རང་དེ་དེ་ཚོ་མཉམ་དུ་སྐད་ཆ་མ་བཤད་བྱས། ཨ་ནི་ངོ་མེད་མཁན་ངོ་དེབ་དེའི་ནང་ལོགས་ལ་རྒྱུག་དེ་དེ་འདྲ་བྱེད་རྒྱུ་མི་འདུག། བྱས་ཙང་དེ་ཡིན་དུས་ཙམ་པ་དེ་འདྲའི་བྱས་རྒྱུག་དེ་དུས་ཙམ་པ་ཨ་ནི་མིང་ཆད་དེ་ག་འདི་བྱས་དེ་མི་རེ་ཟུང་ཅིག་རེད་མ་གཏོགས་ནིའུ་ཡོག་མི་མང་ཚང་མ་མ་རེད། ད་ཉུང་ཤས་ཅིག་རེད། ཉུང་ཤས་དེ་བྱས་དེ་བྱེད་དང་བྱེད་པ་དེ་ནིའུ་ཡོག་མི་མང་སྤྱི་ལ་ཡང་ཁྱབ་ཐུབ་ཡ་ཡོད་མ་རེད། ནིའུ་ཡོག་མི་མང་སྤྱི་ལ་དངོས་གནས་དྲང་གནས་ཅིག་ལྷག་བསམ་དང་སེམས་ཤུགས་ལྡན་པ་ཞིག་དང་། དཔེར་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་2008ལ་ཆ་བཞག་པའི་ནིའུ་ཡོག་ལ་དངོས་གནས་གཞི་རྒྱ་ཆེན་པོའི་ལས་ག་ཚོད་ཚོད་ལས་འགུལ་ག་ཚོད་ཡུན་རིང་པོ་སྤེལ་ཡོད་དེ་རེད་བ། ཨ་ནི་སྐུ་སྒེར་གྱི་དམིགས་བསལ་གྱི་ཡང་དགོངས་ཚུལ་བསམ་ཚུལ་རེ་བ་དེ་འདྲ་དང་ཡང་ཅིག་མི་མང་ལ་ཡང་ཅིག་སོ་སོའི་གི་ད་ལྟ་བསམ་ཚུལ་རེ་རེ་ཅིག་བརྗེ་ལེན་གནང་ཡོད་པ་ཡིན་ན། ད་ད་ལྟ་གཙོ་ཆེ་ཤོས་དེ་ང་རང་ཚོ་དངོས་གནས་དྲང་གནས་ཅིག་སྐྱབས་མགོན་རིན་པོ་ཆེ་གི་རྨང་གཞི་ང་ཚོ་སྒྲོམ་གཞི་ཡང་དག་པོ་ཞིག་བཟོས་བཞག་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་སྒྲོམ་གཞི་དེའི་ཐོག་ལ་ང་ཚོ་ཤར་བསྐྱོད་བྱེད་ཅིང་འགྲོ་ཐུབ་ཡ་ཅིག་བྱུང་བ་ཡིན་ན་ངས་ག་དུས་ཡིན་ན་བོད་སྤྱི་ལ་ཡང་གྱོང་རྩ་བ་ཉིད་ནས་ཡོད་མ་རེད། དེ་གནང་ཐུབ་ཡ་གལ་ཆེན་པོ། སོ་སོ་རང་ཉིད་ལ་གལ་ཏེ་རྣམ་དཔྱོད་གང་ཡང་མེད་ཀྱི་ན་ཆེ་བ་གང་ཡང་མི་འདུག། རྒྱལ་བ་རིན་པོ་ཆེ་སྒྲོམ་གཞི་ཞོར་དེ་ཐོག་ལ་འགྲོ་ཐུབ་ཡ་བྱེད་དང་། དཔེར་ན་གཞིས་ཆགས་སྲ་བརྟན་ཡིན་ནའི་རེད། ཤེས་ཡོན་རེད། དགོན་སྡེ་ཁག་ཡིན་ནའི་རེད། ང་རང་ཚོ་ཕྱི་རྒྱལ་ཡོད་པའི་བོད་མི་ཚོ་དེ་གྱད་དེ་སྐྱབས་མགོན་རིན་པོ་ཆེ་ཐེ་ཇི་བཀའ་དྲིན་འཚོ་བསྡད་ཡ་ཅིག་ཡོད་རེད། ད་དེ་གྱད་དེ་ང་རང་ཚོ་སྒྲིག་འཛུགས་དེ་ཡག་པོ་ཅིག་སྲ་བརྟན་དེ་ག་ཚོད་ཡོང་ཐུབ་འདུག། གཞོན་སྐྱེས་ཚོ་ལ་ཡ་ང་ཚོ་ཕ་མ་ཉིན་རེ་ཉིན་རེ་སོ་སོ་བུ་ཕྲུག་ལ་ཡ་ཅིག་བོད་པའི་སྐད་ཡིག་སྐད་རྒྱབ་ཡ་རེད། ཉིན་རེ་ཉིན་རེ་ཉིན་ཞག་དྲུག་ཅིག་ནང་ལོགས་ལ་ཡ་ནང་ཁྱིམ་སོ་སོ་ནང་ལོགས་ལ་བོད་པའི་སྤུ་གུ་སོ་སོ་སྤུ་གུ་ལ་ཡ་བོད་སྐད་རྒྱབ་ཡ་རེད། བོད་ཡིག་སློབ་ཁྲིད་བྱས་རེད། ཞལ་འདོན་སློབ་ཁྲིད་བྱས་རེད། ད་དེ་འདྲ་སོ་རེ་མཚོན་བྱེད་ཐུབ་ཡིན་ན་ང་ཚོ་ཏན་ཏན་སྤྱི་ཚོགས་དེ་ཡག་པོ་ཆགས་ཐུབ་རེད་བསམ། ད་ལྟ་ང་ཚོ་དབུ་ཁྲིད་ཡང་དག་པ་ད་ག་ཚོད་ཅིག་ཡོད་རེད་བ། ད་དེ་ལས་དེ་དེ་མདོག་རྒྱལ་བ་རིན་པོ་ཆེ་གསུང་ཡ་དེ་མ་ཉན་བྱས་ང་དང་ཁྱོད་ཟེར་སྐད་བཤད་བསྡད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཅིག་ཉི་མ་གཅིག་དུས་ཚོད་སྡུག་ཅག་ཤར་གི་ནི་བོད་པའི་ག་རེ་ཟེར་དགོས་རེད། ད་འཐབ་རྩོད་ཟེར་ནས་མི་འདུག། དེ་གྱད་ཚང་མ་ལ་དཔེ་དེ་ད་གང་ཡོད་གང་ཡང་མེད་པ་ཆགས་སྲིད་ཡ་ཉེན་ཁ་ཞེ་དྲག་ཡོད་རེད་པ། འཛམ་བུ་གླིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ན་ནི་ཁོ་རང་ཚོ་འཆམ་གི་མེད་ནས་ཨ་ནི་ང་ཚོ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་ཟེར་གི་རེད་པ། དེ་འདྲས་རེད་བསམ་གི། བྱས་ཙང་ང་ཚོ་ཚང་མ་དངོས་གནས་དྲང་གནས་ཅིག་དབུ་ཁྲིད་ཡང་དག་པ་འདི་འདྲས་ཅིག་འོག་ལ་ཡོད་དུས་ཙམ་པ་ལ་དབུ་ཁྲིད་ཡོད་དུས་ཙམ་པ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཡ་ཅིག་དང་ཁོང་གི་དགོངས་གཞི་དེ་སྒྲུབ་ཐུབ་ཡ་བྱས་པ་ཡིན་ན་ད་དེ། ང་ཚོ་རྩ་དོན་བོད་དཀའ་རྙོག་དེ་འདུག་སེལ་ཐུབ་ཀྱི་རེད་བསམ་གྱི། ལགས་སོ། བཀའ་འདྲི་ཞུ་ཡ་གཅིག་ལ་ཡ། གལ་སྲིད་སྐལ་བཟང་ཕུན་ཚོགས་ལགས་ད་ལྟ་ཨ་ནི་བྱང་ཨ་རི་གི་སྤྱི་འཐུས་ཀྱི་འོས་ཤོག་ཐོབ་བྱས་སྤྱི་འཐུས་ཨ་ནི་བཞེངས་ཡ་གཅིག་གོ་སྐབས་ཅིག་རག་པ་ཡིན་ན། ཨ་ནི་མ་འོངས་པ་ན་ཡ་ང་རང་ཚོ་ས་གནས་ནིའུ་ཡོག་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་དེའི་ནང་ལོགས་ལ་ཡ་དཔེར་ན་ས་གནས་ནིའུ་ཡོག་ཁོ་རང་ལ་ཡ་ཨ་ནི་གཅིག་གི་ད་རང་བཙན་གྱི་འཐབ་རྩོད་བྱེད་མཁན་གཅིག་དང་དབུ་མའི་འཐབ་རྩོད་བྱེད་མཁན་གྱི་ཤོག་ཁག་དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་གི་སྤྱི་འཐུས་ཨ་ནི་གལ་སྲིད་འོས་ཤོག་ཐོབ་བྱས་སྤྱི་འཐུས་བཞེངས་ཡ་གི་གོ་སྐབས་ཅིག་རག་པ་ཡིན་ན། ཨ་ནི་ཕྱིན་ཆད་ད་ལྟ་ཨ་ནི་གཅིག་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ག་ནང་བཞིན་གྱི་གཅིག་རྒྱལ་ཡོངས་རང་བཙན་ལྷན་ཚོགས་ཟེར་མཁན་དེ་རང་བཙན་གྱི་ཐོག་ནས་འཐབ་རྩོད་གནང་མཁན་ཅིག་ཡོད་རེད། དེ་གི་དེ་ཨ་ནི་གཅིག་ཚུར་ཕར་ཁ་བསྒྱུར་བྱས་ནས་དབུ་མའི་ལམ་ལ་ཡ་འགྲོ་དགོས་ཀྱི་རེད་དགོངས་ཀྱི་འདུག། ཡང་མིན་ན་རང་འཇགས་ཐོག་ནས་གནས་བྱས་ནས་འཐབ་རྩོད་གནང་དགོས་ཀྱི་རེད་དགོངས་ཀྱི་འདུག། དེ་ཁྱེད་རང་སྐུ་སྒེར་གྱི་དགོངས་ཚུལ་དེའི་ཐད་ལ་ཡ་དགོངས་པ་བཞེས་སྟངས་ག་འདྲ་ཞིག་ཡོད་ན། ད་དེ་ཁ་སང་རང་བཙན་ཚོགས་པ་རེད། ད་ག་ནང་བཞིན་གྱི་སློབ་ཕྲུག་ཚོགས་པ་རེད། དེ་གས་དེ་ང་ཚོ་ཡ་འདི་གས་ཡོང་བ་རེད་བ། འགན་ཁོ་རང་ཚོ་སྒེར་གྱི་ཚོགས་པ་རེད། བཙུགས་དུས་ནས་ཚོགས་པ་འགའ་ཤས་ལ་ཡ་དམངས་གཙོའི་སྒྲིག་འཛུགས་དང་མ་མཐུན་པའི་ཚོགས་པ་དེ་ཚོ་ད་ང་ཚོ་ངས་ནམ་རྒྱུན་རྒྱུན་ལྡན་ཞུས་བསྡད་ཡ་དེ་རེད་བ། ཚོགས་པ་འདི་གས་ལ་ཡ་ང་ཚོས་སྟངས་འཛིན་དང་ཡོད་མ་རེད། ད་ཡིན་ན་གཙོ་ཆེ་ཤོས་དེ་གཞོན་ནུ་ལྷན་ཚོགས་འདི་ད་དངོས་གནས་བོད་འདི་ཕྱི་ནང་གཉིས་ལ་འབྲེལ་བ་ཡོད་རེད། ང་རང་དང་ཞེ་པོ་ཅིག་འབྲེལ་བ་ཡོད་པ་ཡིན་ཙང་འདི་ཡ་ནི་ད་ཅིག་ལས་དོན་བྱེད་ཕྱོགས་དཔེ་མ་སྲིད་ཚགས་ཚུད་པོ་རེད་བ། ལྷག་པར་དུ་གཞོན་ནུ་ལྷན་ཚོགས་ཀྱི་ལྟ་གྲུབ་གཞིར་བཟུང་གི་ཐོག་ནས་ལྷག་བསམ་རྣམ་དག་གིས་གནང་པ་ཡིན་ན། ནིའུ་ཡོག་ལྟ་བུ་ལ་ཡ་གཞོན་ནུ་ལྷན་ཚོགས་ཚགས་ཚུད་པོ་ཡོད་པའི་གཞོན་ནུ་ལྷན་ཚོགས་ཅིག་ཡོད་ན་ནིའུ་ཡོག་ལ་ཕྱིན་ཆད་དེ་འདྲའི་རང་བཙན་དང་དབུ་མའི་རྙོག་དྲ་དེ་འདྲ་རྩ་ནས་ཡོང་གི་མ་རེད་བསམ་པའི་ཡིད་ཆེས་100%ཡོད། ད་ག་ནང་བཞིན་གྱི་ཁ་སོ་རེད། མི་མང་དེ་གས་དེ་ཞེ་དྲག་གི་ཆབ་སྲིད་ཀྱི་གནས་ཚད་མཐོ་པོ་རེད། མི་མང་གི་མཐུན་འགྱུར་གནང་ཡ་དང་རྒྱབ་སྐྱོར་གནང་ཡ་དེ་གས་དེ་ཆུད་མི་ཟད་པ་དོགས་པ་མེད་བསྡད་པ་ཅིག་རེད། བྱས་ཙང་འདི་མ་འོངས་པ་ལ་ཡང་འདི་འདྲའི་གི་དཀའ་ངལ་དང་རྙོག་དྲ་ཡོང་གི་མ་རེད་བསམ་པའི་ངས་ཡིད་ཆེས་ཡོད། ད་དེ་ག་ནང་བཞིན་གྱི་ད་ད་ལྟ་ད་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡང་ཕྱིན་ཆད་ཡང་ང་ཚོ་འཐབ་རྩོད་གནང་དུས་ཨ་ནི་དེ་གི་དེ་ཚང་མ་གཅིག་ཕྱོགས་གཅིག་ལ་མཉམ་དུ་འཐབ་རྩོད་གནང་དགོས་ཀྱི་རེད་དགོངས་ཀྱི་འདུག། ཡང་མིན་ན་གཅིག་གི་ད་ལྟ་ད་ལྟ་ནང་བཞིན་བྱས་བྱས་སོ་སོ་སོ་ཨ་ནི་ཚོགས་པ་སྡེ་ཚན་ཁག་སོ་སོ་སོ་གི་ལས་འགུལ་སྤེལ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཨ་ནི་ཕྱིན་ཆད་ཁྱེད་རང་སྤྱི་འཐུས་ཁོང་སྤྱི་འཐུས་བཞེངས་ཡག་གི་གོ་སྐབས་ཅིག་རག་པ་ཡིན་ན་འདི་གི་དེ་ཡང་ཕྱོགས་གཅིག་ལ་ཡར་སྤུངས་བྱས་ནས་ཕྱོགས་གཅིག་ལ་གཅིག་མཐུན་མཉམ་འདུས་ཀྱི་ཐོག་ནས་འགྲོ་དགོས་ཀྱི་རེད་དགོངས་ཀྱི་འདུག། འདི་ཐོག་ལ་ཡང་དགོངས་པ་ག་རེ་རེད། ད་གནད་དོན་མང་པོ་རེད། ལས་འགུལ་འགའ་ཤས་ལ་ཡ་ཨ་ནི་ད་བོད་མི་ཡིན་དོ་ཅོག་གི་བྱེད་དགོས་ཡ་འདི་འདྲ་ཡོད་རེད་བ། དཔེ་མི་སྲིད་གལ་ཆེན་པོ། ལས་འགུལ་འགའ་ཤས་ལ་ཡ་སྒྲིག་འཛུགས་སྒེར་གྱི་སྣེ་ཁྲིད་པའི་ཐོག་ནས་ཨ་ནི་ཁོ་རང་ཐག་གཅོད་གནང་དགོས་ཡ་ཡོད་རེད་བ། གནད་དོན་འགའ་ཤས་ལ་བོད་པ་ཙམ་མ་ཡིན་པའི་བོད་མི་རྒྱབ་སྐྱོར་ཚོགས་པ་ཡི་མཉམ་དུ་ཁྲིད་དགོས་པ་འདི་འདྲ་ཡོད་རེད་བ། གནད་དོན་འགའ་ཤས་ལ་ཡ་སྒྲིག་འཛུགས་སོ་སོས་དཔེར་ན་ད་དཔེར་ན་ བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ལས་འགུལ་ཤུགས་ཆེ་པོ་ཅིག་སྤེལ་གྱི་ཡོད་ན་ཏན་ཏན་དབུ་མའི་ལམ་ལ་གཞི་བཅོལ་བའི་སྤེལ་གྱི་རེད་བ། འདི་ད་ག་རང་གི་ཐོག་ནས་སྤེལ་བས་ན་གྲུབ་འབྲས་བཟང་བ་དེ་གནས་ཚུལ་ཡོད་རེད། བྱས་ཙང་དེ་ཚོ་ད་དུས་དང་སྐབས་ལ་བསྟུན་གྱིན་བསྟུན་གྱིན་མཉམ་མཐུན་གྱི་དགོས་ཀྱི་འདུག་པས། ཡང་མེད་ན་མཉམ་མཐུན་མེད་པ་ཡིན་ན་དགོས་ཀྱི་འདུག་པས། དེ་ཚོ་གཟིགས་བྱས་གང་ལྟར་འགན་འཁྱེར་མཁན་ཚོས་གནས་ཚུལ་ཡག་པོ་མཁྱེན་པའི་ཐོག་ནས་གནང་པ་ཡིན་ན། ཨ་ནི་ཅིག་སྤྱི་དང་སྒེར་གཉིས་ཀ་ལ་ཐུགས་ཕན་གསོས་པ་ཡིན་དགོས་རེད་ཟེར། སྤྱི་ཡོངས་ཀྱི་ད་ཅིག་རྒྱུག་པ་ལེབ་རྡུང་གིས་མཉམ་པོ་བྱེད་དགོས་རེད་གསུང་ཡ་དང་ཡང་བྱེད་དགོས་མ་རེད་གསུང་ཡ་དེ་ཏག་ཏག་བསྡད་ཀྱི་མ་རེད་ཞུ། ཨ་ནི་ད་ལྟ་དམིགས་བསལ་གྱི་ཁྱེད་རང་ད་ལྟ་ས་གནས་ད་ནིའུ་ཡོག་གཙོས་པའི་གི་ད་ལྟ་བྱང་ཨ་རི་གི་མི་མང་དེ་གི་དེ་ལ་ཡ་ཁྱེད་རང་གི་ད་ལྟ་སྤྱི་འཐུས་བཞེངས་དགོས་ཡ་གི་ཐད་ལ་ཡ་དམིགས་བསལ་གྱི་ད་ལྟ་གསར་འགྱུར་བརྒྱུད་ལམ་འདི་བརྒྱུད་བྱས་ནས་ཁྱེད་རང་དགོངས་ཚུལ་དང་བསམ་འཆར་དེ་འདྲའི་དམིགས་བསལ་ཟུར་དུ་ཞིག་གསུང་ཡ་ཡོད་པ་ཡིན་ན། མང་ཚོགས་ལ་ཡ་སྤྱིར་བཏང་ང་ཚོ་སྤྱི་ཚོགས་ལ་དཀའ་ངལ་རྙོག་དྲ་མང་པོ་ཡོད་རེད། ཡིན་ནའི་རྙོག་དྲ་ཡོད་པ་དེ་གས་དེ་བཟང་ཕྱོགས་ཀྱི་སྲིད་བྱས་སྒྲིག་འཛུགས་ཀྱི་ཡར་རྒྱས་འགྲོ་བའི་སྐབས་ལ་ཡང་ང་ཚོ་དམངས་གཙོ་དེ་ཚད་མཐོ་རུ་འགྲོ་བའི་སྐབས་ལ་དེ་འདྲའི་གི་རྙོག་དྲ་མང་ང་དང་རྙོག་དྲའི་བཟོ་འདྲ་མང་ང་ཡོད་རེད། ཡིན་ན་དེ་ཚོ་བཟང་ཕྱོགས་ནས་གཟིགས་དགོས་ཡ་ཆེ་བ། བཟང་ཕྱོགས་ནས་གཟིགས་བྱས་ཨ་ནི་ང་ཚོ་མ་སང་དབྱིན་ཇིའི་ཐོག་ལ་ཡ་constructive criticism གསུང་དགོས་པ་དེའི་ཐོག་ནས་དེ་འདྲས་གཟིགས་དགོས་རེད། གནད་དོན་དེ་གས་དེ་ངས་ཞུ་ཡ་དེ་རེད། གང་ལ་བཅོས་སུ་མེད་པ་ན་དེ་ལ་མི་དགའ་ཆ་གཅིག་པས། དངོས་གནས་བཅོས་ཐབས་མེད་བསྡད་པའི་གནས་ཚུལ་ཅིག་ན་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད་བ། བཅོས་ཐབས་ཡོད་བསྡད་པས་ན་ང་ཚོ་གནས་ཚུལ་མང་ཅིག་ང་ཚོ་རྙོག་གླེང་བྱེད་བསྡད་དེ་བཅོས་ཐབས་ཡོད་པའི་གི་དཀའ་ངལ་ཅིག་རེད། དེ་བཅོས་ཐབས་ཡོད་པ་ཡིན་ཙང་བཅོས་ཐབས་གནང་པའི་སྐབས་ལ་མང་ཚོགས་དང་འགོ་ཁྲིད་མཁན་ཚོས་གཉིས་ཀ་གི་ག་ཚོད་རེད་མཉམ་མཐུན་གྱི་ཐོག་ནས་གནང་དགོས། ད་གལ་ཆེ་ཤོས་དེ་རྒྱལ་ཁབ་དང་མི་རིགས་ཟེར་ནས་བརྩི་དགོས་རེད། ལྷག་པར་དུ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཙམ་མ་ཡིན་པའི་བོད་ལ་ཡོད་པའི་བོད་མི་ཚོས་འཐབ་རྩོད་ཀྱི་ངོ་བོ་མཚོན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་བྱེད་ཅིག་དང་། ལས་འགུལ་ག་རེ་བྱས་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ལ་ཡ་དོ་ཕོག་མ་འགྲོ་བ་དཀའ་ངལ་མ་འགྲོ་བ་ཅིག་ད་འདི་ང་ཚོ་མ་སོང་ནས་དགོས་པ་གཙོ་བོ་དེ་རེད་ཞུ་ཡིན། ལགས་སོ། ཐུགས་རྗེ་གནང་གི་སྨན་ལགས། ད་ལྟ་བར་དུ་ཚེ་དབང་རིག་འཛིན་ད་སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་ཡ་ད་ས་གནས་ག་ས་ག་ལ་ཡ་སྐོར་སྐྱོད་ལ་ཕེབས་པ་རེད་བ། ལགས་རེད། ད་དེ་དུས་གཏམ་བཤད་གནང་བཞག་རྒྱུ་འདི་ནང་ལོགས་ལ་ཡ་ནི་དམིགས་བསལ་ཡ་ཅིག་གི་འགྱུར་བ་གཏང་དགོས་ཡ་འདྲ་བོ་དེ་འདྲ་དང་ཡང་མིན་ན་ད་ག་རང་ལངས་ཕྱོགས་ད་ག་རང་ཡིན་ཟེར་ཡ་དེ་འདྲ་ཅིག་དེ་འདྲ། ད་སོ་སོ་ངོས་ནས་ད་ད་ལྟ་བར་དུ་བགྲོ་གླེང་ག་བ་ཕྱིན་པ་ཡིན་ནའི་ཆ་ཚང་འདྲ་བོ་ཅིག་གཅིག་མཚུངས་རང་བྱས་བྱས་བཤད་བྱས་འགྲོ་བསྡད་ཡོད། ད་ཡིན་ནའི་ད་རེས་ད་ལྟ་དེ་ནིའུ་ཡོག་ལ་ད་ལྟ་དྲི་བ་དྲིས་ལན་གྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་བཏང་བའི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོས་ཀྱི་ད་གནས་ཚུལ་བཟོ་ཡ་གི་ཐབས་ཤེས་བྱེད་ཡ་དང་དེ་འདྲས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། མ་ཉེས་ཁ་གཡོག་བྱེད་ཡ་དེ་འདྲས་ཁ་ཤས་ཅིག་བྱུང་སོང་། དེ་དུས་ད་དེ་གས་དེ་ཅིག་རྩ་བ་ཉིད་ནས་མི་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་དུས་ག་ལ་ཡ་ཁོ་རང་ཚོ་ངོས་ནས་ག་རེ་གནང་གི་ཡོད་པ་ཡིན་ནའི་ག་རེ་གསུང་གི་ཡོད་པ་ཡིན་ནའི་དེ་གས་དེ་ཆ་ཚང་ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་པ་དེ་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་སྤྱི་ཡོངས་ནས་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། བརྗོད་གཞི་རེད། ཨ་ནི་དྲི་བ་རེད། དེ་གས་དེ་ད་ས་གནས་མང་ཆེ་ཅིག་ལ་ཡ་ད་ཅིག་གཅིག་མཚུངས་འདྲ་བོ་ཅིག་ཨ་ནི་བྱང་ཨ་རིའི་གི་སྤྱི་འཐུས་ལ་ཡ་ལངས་དགོས་པའི་རྒྱུ་མཚན་ག་རེ་རེད། ལངས་པ་ཡིན་ན་ག་རེ་བྱེད་ཐུབ་ཀྱི་ཡོད། ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ལྷིང་འཇགས་ཡོང་ཡ་དོན་དག་ལ་ཡ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་ཚང་མ་གཅིག་མཚུངས་འདྲ་བོ་ཅིག་རེད་ཤག་ཅེས་ཞུ་ཡ་ཡིན། ལགས་འོང་། ཨ་ནི་ང་བཀའ་འདྲི་ཞུ་ཡ་གཉིས་པ་དེ་ལ་ད་ད་ལྟ་ང་ཚོ་ས་གནས་ནིའུ་ཡོག་དེ་དཔེ་མི་སྲིད་གནད་འགག་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ད་དེ་ད་ལྟ་དེ་ལ་ཡ་ཚོགས་པ་སྐྱིད་སྡུག་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དམིགས་བསལ་གྱི་ད་ད་ལྟ་རང་དབང་འཐབ་རྩོད་འདྲ་བོ་ཅིག་ད་དཔེར་ན་SFT་དང་ད་ག་ནང་བཞིན་གྱི་བོད་མཛའ་འབྲེལ་ཚོགས་པ་ལ་སོགས་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ཨ་ནི་ཕྱིན་ཆད་ཡང་དེ་གི་དེ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་གལ་སྲིད་རྣམ་པ་ཅིག་ཚེ་དབང་རིག་འཛིན་ལགས་གལ་སྲིད་སྤྱི་འཐུས་ལ་ཡ་འོས་ཤོག་ཐོབ་པ་ཡིན་ན་དེ་གི་དེ་མཉམ་འདུས་ཀྱི་ཐོག་ནས་འགན་འཁུར་སྟངས་དང་དེ་གི་ཐོག་ལ་ཡ་ཅིག་སྙིང་བསྡུས་འདྲ་བོ་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། མཉམ་འདུས་ཀྱི་ཐོག་ནས་འགན་འཁྱེར་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས་ང་ཚོ་རྡོག་རྩ་ཆིག་སྒྲིལ་གྱི་ལས་ཀ་བྱེད་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ག་ལ་ཡ་ཚོགས་སྡེ་ཁག་གི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཚོགས་སྡེ་ཁག་གི་སྐབས་དང་དུས་ལ་ཡ་གནས་སྟངས་གནས་བབ་ལ་གཞིགས་པའི་གི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་ཆིག་སྒྲིལ་གྱི་ནུས་པ་ཐོན་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ངེས་པར་དུ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་སྔ་སོ་སོ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་སྐབས་ལ་ཡ་བཀའ་སྤྱི་གཉིས་ཀྱིས་ལས་འགུལ་སྤེལ་བ་རེད། རྒྱ་གར་རྒྱལ་ས་ལྡི་ལི་ལ་ཡ། དེ་དུས་སོ་སོའི་ངོས་ནས་ཡ་དངོས་སུ་ལས་འགུལ་ནང་ལ་ཡ་མཉམ་ཞུགས་བྱས་མྱོང་། གཞོན་ནུ་ལྷན་ཚོགས་ཀྱི་ག་རེ་ཟེར་དགོས་རེད། ཚབ་བྱས་བྱས། ད་ག་ནང་བཞིན་གྱི་ཨ་ནི་རྡ་རམ་ས་ལ་ལ་ཡ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཡོད་རེད། དེ་གའི་དེ་མཉམ་དུ་ཡིན་པས་ནས་ང་ཚོའི་ངོས་ནས་སྐབས་དང་དུས་ལ་ཡ་དགོས་མཁོ་བྱུང་བའི་སྐབས་ལ་ཡ་ཆིག་སྒྲིལ་གྱི་རྣམ་པ་ཐོན་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་ཡ་དེ་འདྲའི་སྒང་ལ་ཡ་ད་ལྟ་བར་དུ་བྱས་བཞག་ཡོད་ལ། འབྱུང་འགྱུར་ཡིན་པས་ནས་མུ་མཐུད་ནས་འདི་གནད་འགག་ཆེན་པོ་བརྩི་གི་ཡོད་ཞེས་ཞུ་ཡ་ཡིན། ལགས་འོང་། ཨ་ནི་ཡང་བསྐྱར་དགོངས་ཚུལ་གཅིག་ལ་ཡ་འདི་ཡིན། ད་ད་ལྟ་དཔེར་ན་བོད་རང་བཙན་སློབ་ཕྲུག་ཚོགས་པ་ད་ལྟ་SFT་རེད། ད་ག་ནང་བཞིན་གྱི་ད་གཅིག་རང་བཙན་གྱི་ཐོག་ནས་འཐབ་རྩོད་བྱེད་བསྡད་མཁན་མང་པོ་ཅིག་ཚོགས་པ་དེ་འདྲ་ཁ་ཤས་ཅིག་ཡོད་རེད། འདི་གི་དེ་མུ་མཐུད་ནས་ད་ག་རང་ཞུ་དགོས་དགོངས་ཀྱི་འདུག་ཡང་ད་ལྟ་གྲོས་ཚོགས་ནས་མར་གཏན་འབེབས་གནང་བཞག་རྒྱུ་དབུ་མའི་ལམ་གྱི་ལ་ད་ལྟ་བཀའ་ཤག་གིས་ལག་བསྟར་བྱེད་རྒྱུ་འདི་ནས་ཡ་ཤར་བསྐྱོད་གནང་དགོས་དགོངས་ཀྱི་འདུག་འདི་དགོངས་ཚུལ་ག་འདྲ་རེ་ཅིག་ཡོད་ན་འདི་གང་། འདི་ཚོགས་སྡེ་ཁག་གིས་ག་རེ་གནང་མ་གནང་ཟེར་འདི་ཚོགས་སྡེ་ཁག་གི་རང་དབང་ཆགས་བསྡད་ཡོད་རེད། ཚོགས་སྡེ་ཁག་གི་ཐོབ་ཐང་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་དེ་ཚོགས་པ་དེ་གས་དེ་རང་གིས་སོ་སོའི་ངོས་ནས་ཅིག་ད་ག་རེ་གནང་མ་གནང་འདི་སོ་སོ་སོ་ཐག་ཆོད་ཡོད་རེད་ཞེས་ཞུ་ཡ་ཡིན། དམིགས་བསལ་དགོངས་ཚུལ་དེ་འདྲ་དང་མི་མང་ལ་ཡང་བསམ་འཆར་དེ་འདྲ་ཞུ་ཡ་ཡོད་པ་ཡིན་ན། ད་གལ་ཆེ་ཤོས་དེ་ད་ལྟའི་གི་ད་ཅིག་ག་རེ་ཟེར་དགོས་རེད། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་འདི་འགྲོ་བཞིན་པ་རེད། འདི་ནང་ལོགས་ལ་ཡ་མང་ཚོགས་ནས་ཨ་ནི་འགན་བཞེས་འདི་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། ད་ཅིག་ད་ལྟའི་ཆ་ལ་ཡ་ཨ་ནི་སྤྱི་ཚོགས་དྲ་རྒྱའི་སྒང་ལ་ཡ་ ཧ་ལས་པའི་གི་འཁྲུག་ཆ་དོད་པོ་ཕྱིན་པའི་རྐྱེན་གྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་འགྲོ་ཡ་གི་སོ་སོའི་ངོས་ནས་བློ་འཚབ་ཆེན་པོ་ཡོད། དེ་ཡིན་དུས་ག་ལ་ཡ་མང་ཚོགས་ནས་འགན་འཁྱེར་ཡ་འདི་ཨ་ནི་མང་ཚོགས་ནས་ག་རེ་གནང་གི་ཡོད་པ་ཡིན་ནའི་ག་རེ་གསུང་གི་ཡོད་པ་ཡིན་ནའི་ག་རེ་བཀྲམ་གྱི་ཡོད་པ་ཡིན་ནའི་འདི་གས་འདི་ཆ་ཚང་འགན་འཁྱེར་བའི་ཐོག་ནས་གནང་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་ཉུང་རུ་འགྲོ་ཡ་འདི་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་དྲ་རྒྱའི་སྒང་ལ་ཡ་གཅིག་མཐོང་བ་དང་ཨ་ནི་གཅིག་མི་དངོས་གནས་ཡིན་མིན་དང་སུ་ཡིན་མིན་རྩད་གཅོད་མ་བྱས་པའི་ཐོག་ནས་ཨ་ནི་འདི་གཅིག་ཕར་བཀྲམ་ཚུར་བཀྲམ་བྱས་བསྡད་འདི་གས་འདི། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་འདི་གི་རྐྱེན་པས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་འགྲོ་གི་འདུག་སོང་ཙང་ཨ་ནི་མི་མང་ཚང་མས་ཀྱི་འདི་ལ་ཡ་ཐུགས་སྣང་ཆེན་པོ་གནང་དགོས་ཡ་དང་ཨ་ནི་གལ་ཆེ་ཤོས་འདི་ད་འོས་བསྡུ་སླེབས་པའི་སྐབས་ལ་ཡ་3་པའི་20་ཉིན་མོ་འདི་མི་མང་གི་ངོས་ནས་འོས་བསྡུ་བྱེད་པའི་སྐབས་ལ་ཡ་ཨ་ནི་བོད་མི་མང་གི་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་འགན་འཁྱེར་ཐུབ་མཁན་ཅིག་ད་མི་མང་གིས་ཅིག་ག་རེ་ཟེར་དགོས་རེད་འོས་འདེམས་གནང་ཡ་འདི་ཧ་ལས་པའི་གི་གལ་ཆེན་པོ་འདི་རེད། དེ་ཡིན་དུས་དེ་ཡང་ཨ་ནི་ཅིག་ལྷག་བསམ་རྣམ་དག་གིས་ཁ་ཞེ་གཉིས་མེད་ཀྱིས་བློས་བཏང་གི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡང་ཞབས་ཕྱི་ཞུ་ཐུབ་མཁན་ཅིག་གདམ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་ཡང་འདི་མ་ཡིན་པའི་གི་འདི་གནས་སྟངས་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཡང་དཀའ་ངལ་རང་བཞིན་དང་དཀའ་ངལ་ཆེ་རུ་འགྲོ་མ་སྲིད་པ་མ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་ཚོགས་མི་འདི་ལ། ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། བཀྲ་ཤིས་བདེ་ལེགས་པད་མ་ལགས། ང་ད་ལྟ་འདི་US Tibetan Newspaper འདི་ཡིན། ཨ་ནི་ངས་ད་ལྟ་བཀའ་འདྲི་ཞུ་ཡ་འདི་ལ། ད་ལྟ་ནིའུ་ཡོག་གི་ས་ཆ་འདི་དཔེ་མི་སྲིད་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ཨ་ནི་གལ་སྲིད་ནིའུ་ཡོག་གི་འདི་ནང་ལོགས་ལ་ད་ལྟ་ཨ་ནི་ཚོགས་པ་ཁག་འདི་འདྲ་མང་པོ་ཡོད་རེད། SFT ད་ལྟ་རང་བཙན་སློབ་ཕྲུག་ཚོགས་པ་ཟེར་འདྲ་འདི་འདྲ་དང་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཟེར་འདི་འདྲ། Tibetan Congress འདི་འདྲ་འདི་འདྲ་ཡོད་རེད་བ། ད་ནང་བཞིན་གྱི་ཨ་ནི་middle way policy བརྒྱུད་བྱས་ནས་ཨ་ནི་འདི་འདྲ་འགྲོ་མཁན་གཅིག་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ད་ལྟ་ཨ་ནི་རང་བཙན་གྱི་ཐོག་ནས་ད་ལྟ་independent གྱི་ཐོག་ནས་འཐབ་རྩོད་བྱེད་མཁན་འདི་གི་འདི་ཨ་ནི་ཕར་ཁ་བསྒྱུར་བྱས་ནས་ཚུར་middle way གི་སྒང་ལ་policy སྒང་ལ་མཆོངས་ནས་ད་ལྟ་ཨ་ནི་parliament ང་ཚོ་འདི་ལ་Tibetan parliament གི་ད་ལྟ་མ་ཁོ་ཚོ་གིས་མ་བཏོན་གཏན་འབེབས་བྱས་ཨ་ནི་ད་ལྟ་ང་ཚོ་executive འཛིན་སྐྱོང་གི་དེ་ག་རང་འགྲོ་བ་རེད་བ། དེ་ནང་ལ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ཡང་མིན་ན་ད་ག་རང་བཞིན་མུ་མཐུད་བྱས་ནས་ཁོ་རང་ཚོ་འཐབ་རྩོད་གང་ཡིན་པ་ད་ག་རང་སྒང་ལ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་དྲང་པོ་ཞུས་ན་ཁོ་རང་ཚོ་འཐབ་རྩོད་ག་རེ་ཡིན་པ་དེ་ལ་མི་འགྲོ་གི་རེད་བསམ་གྱི། ཡིན་ཟེར་ན་ཅིག་ལྟ་བ་དེ་ཁག་ཁག་རེད། ལངས་ཕྱོགས་ཁག་ཁག་རེད་བ། སོ་ལངས་ཕྱོགས་ཁག་ཁག་ཡིན་དུས་སྒང་ལ་ཡང་དབུ་མའི་ལམ་གྱི་སྒྲིག་གཞིའི་ནང་ནས་ཁོ་ཚོས་མོས་མཐུན་ཡོད་མ་རེད། ཁོ་ཚོའི་རང་བཙན་གྱི་སྒྲིག་གཞིའི་ནང་ནས་ང་ཚོ་དབུ་མའི་ལམ་གྱི་མོས་མཐུན་ཡོད་མ་རེད། དེ་སོང་ཙང་ཡང་སོ་སོ་སོ་དེ་བཞག་ན་ལ་དོན་དག་རྩ་དོན་ལྟེ་བ་དེ་ནི་རྩ་དོན་དོན་དག་རེད། དེ་ངས་ལྟ་ན་སོ་སོ་སོ་བཞག་ན་ནི་ཡག་པོ་ཡོད་རེད་བསམ་གྱི། དེ་ཕ་ཡིན་ཅི་མོ་བ་ཅི། ལགས་སོ། ཨ་ནི་ད་ལྟ་རེད་དགོངས་ཚུལ་རེད། ད་ག་ནང་བཞིན་མི་མང་ལ་ཡང་གསལ་བཤད་གནང་དགོས་ཡ་དེ་འདྲ་ཡོད་པས། དམིགས་བསལ་གྱི་ད་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ཉེ་ཆར་ང་ལ་དྲ་རྒྱའི་ནང་དུ་དམིགས་བསལ་བྲིས་ཡོད་རེད། ད་ང་ལ་བློ་ཕམ་ཆེ་ཤོས་དེ་དོལ་རྒྱལ་གྱི་ནག་ཉེས་འདི་མཉམ་དུ་ལ་མིང་གིས་མཐུད་པ་འདི་ང་འདི་ལས་ག་རེ་བྱེད་པ་ལབ་པ་ནི་འདི་ལས་ང་ལ་ནག་ཉེས་ཆེ་ཅིག་དང་འདི་ང་གཅིག་གིས་དངོས་གནས་མོས་མཐུན་མེད། དེ་ལ་ང་གདོང་ལེན་བྱེད་ཡ་ལ་དམིགས་བསལ་དོལ་རྒྱལ་འདི་ག་རེ་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་མཛད་པ་ལ་གནོད་མཁན་ཅིག་རེད། བོད་རྩ་དོན་ལ་གནོད་མཁན་ཅིག་རེད། ད་ལྟ་བར་དུ་ང་ལོ་31་པའི་ལས་ཀ་བྱས་པའི་སྐྱབས་མགོན་རིན་པོ་ཆེ་ངས་འདི་ཕྱི་གཉིས་ཀྱི་སྐྱབས་གནས་ཞུ་ས་ཅིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་སྒྲུབ་མཁན་ཅིག་དང་བོད་ཀྱི་གཙོས་བོད་ཕྱི་ནང་གཉིས་ལ་ཨ་ནི་ང་རང་གི་ལས་འགུལ་དེ་ལ་སྤེལ་ནས་གྲུབ་འབྲས་ཐོན་པ་དང་ཐུགས་ཕན་གསོས་པ་བྱས་པའི་བུད་མེད་ཅིག་གིས་འདི་འདྲས་རྒྱལ་གྱི་ད་ངས་ང་སྐྱོན་བརྗོད་བྱེད་ཀྱི་འདུག་དེ་ངས་ག་རེ་ངོས་ལེན་བྱེད་ཀྱི་ཡོད་ཟེར་ན་ཁོང་ཚོ་maybe ཁོང་ཚོ་ག་རེ། དོལ་རྒྱལ་བསྟེན་མཁན་གྱི་ཚོགས་པའི་མི་ཡིན་གྱི་རེད། ཁོ་རང་ཚོའི་དོལ་རྒྱལ་བསྟེན་མཁན་ཡིན་གྱི་རེད། ཡང་མིན་ན་རྒྱ་མིའི་གཞུང་གི་ཡིན་གྱི་རེད། ད་མིའི་དངོས་གནས་བུད་མེད་ང་འདྲ་བོ་ཅིག་ད་ལྟ་བར་དུ་སྤྱི་ཚོགས་ལ་ཕན་ཐོགས་པའི་རེད། ཕན་ཐོགས་མཁན་དེ་ལ་ད་སེམས་པ་ནག་པོ་བྱེད་དུས་ང་ཚོའི་སྤྱི་ཚོགས་དེ་ལ་དངོས་གནས་ཕན་མ་ཐོགས་པ་བཟོ་དུས་ང་ཁོ་ཚོ་ང་དེ་ལ་དཔེ་ལོབས་ནས་ཡོད། ངའི་མི་ཚེ་འདིའི་ནང་ལ་སྲོག་ཟེར་ནའི་རེད། དབུགས་ཟེར་ནའི་རེད། རྒྱལ་བ་རིན་པོ་ཆེ་དང་བོད་དོན་ཡིན། འདི་ངས་རྩ་ནས་ཁྱེད་ན་རྩ་བ་ཉིད་ནས་ལན་འཁྱོལ་གྱི་མི་འདུག་དེ་ལ་ང་ད་ལྟ་བར་དུ་དངོས་གནས་ད་ལྟ་དོལ་རྒྱལ་གྱི་འདི་ཡིན་ན་གདོང་ལེན་བྱེད་མཁན་ང་གཅིག་རེད། ངས་ང་གཅིག་ཟེར་བོད་མང་པོ་གནང་གི་འདུག་དེ་ཡིན་ན་ངོ་དེབ་ནང་ཚེམ་སྤྲུལ་སྐུ་ལ་ངས་ཀྱི་ཁ་གཏད་བཅག་ཡ་དང་ལན་རྒྱག་ཡ་དང་སྒེར་གྱི་ཡི་གེ་བྲིས་ཡ་དང་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ན་མི་མང་ལ་དངོས་གནས་ཅིག་ག་ཤོ་རེད། ལམ་སྟོན་སྟོན་ནས་འདི་འདི་བྱེད་དགོས་འདུག་ད་ཟེར་ན་ས་གནས་ཀྱི་མི་ག་སྦྱིན་བདག་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ག་བར་ནར་ཚོ་ནི་སི་ཊེ་ཊི་ཚང་མ་ངས་སྔ་སེ་སེ་ནས་ད་དོལ་རྒྱལ་ཟེར་མཁན་ཅིག་རེད། འདི་ཁྱེད་རང་ཚོ་དོ་སྣང་མ་གནང་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་དཔེ་གནོད་ཀྱི་འདུག་འདི་ཉེན་ཁ་ཅིག་ཡོད་རེད། བྱས་ན་དེ་ག་ཚོད་འབད་བརྩོན་བྱེད་མཁན་གདོང་ལེན་ཐོན་མཁན་དོལ་རྒྱལ་ཁ་གཏད་བཅག་མཁན་ཅིག་ལ་ཡང་ཧོབ་ཏེ་གང་དོལ་རྒྱལ་ཡིན་འདི་རེད་ཟེར་དུས་ཏན་ཏན་ཁོ་རང་ཚོ་དོལ་རྒྱལ་ཚོགས་པ་དོལ་རྒྱལ་ཚོགས་པ་དེ་ཚོ་གད་མོ་ཤོར་གྱི་ཡོད་རེད། གཅིག་བྱས་ན་ཡིན་ན་ཁོ་རང་ཚོས་ང་ཁོ་ཚོའི་ཁ་གཏད་བཅག་མཁན་ཡིན་པ་ཤེས་ཀྱི་ཡོད་རེད། རྒྱ་མིའི་སྐད་ཡིན་ན་ད་ལྟ་གང་ཟེར་ཝ་ཤིང་ཊོན་ཨ་རི་རྒྱ་མིའི་གཞུང་ཚབ་ནང་ལ་ངའི་གི་ལིས་ཁོང་ཚོའི་གི་ཧིཊ་ག་ས་ཝ་ཆི་ལིས་ནང་སླེབས་ཡོད། དེ་འདྲའི་མི་བུད་མེད་དངོས་གནས་བོད་དོན་འདི་གས་བྱེད་མཁན་ཅིག་དང་སྐྱབས་མགོན་རིན་པོ་ཆེ་བརྩི་མཁན་ཅིག་དང་དོལ་རྒྱལ་ལ་ཁ་གཏད་བྱེད་མཁན་ཅིག་དང་ཧ་ད་ང་དོལ་རྒྱལ་བསྟེན་མཁན་རེད། ངའི་སྔོན་མ་ཕ་མ་དང་དེ་ཚོ་སྔོན་མ་བསྟེན་མཁན་ཡིན་ནའི་དེ་གས་ཚང་མ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞག་ཚར་བ་ཡིན། ད་ཧོབ་ཏེ་ང་དེ་འདྲ་ཅིག་མི་ཧ་མ་གོ་མཁན་ཅིག་དངོས་གནས་རེད་བསམ་ནས་ང་ལ་དངོས་གནས་དེ་འདྲའི་སྤྱི་འཐུས་ལངས་ཡ་ལས་གནོད་སྐྱེལ་བྱུང་། འདི་ལས་ལྷག་ལ་ང་ཚོ་སྤྱི་འཐུས་ལངས་ཡ་མེད་ནས་ང་རང་ཚོའི་བོད་མི་མང་རྩ་དོན་ལ་བུད་མེད་ལ་ཕན་ཡག་གི་བུད་མེད་ནུས་པ་ཡོད་པ་ཅིག་དེ་མེད་པ་སོང་ན་གྱོང་སུ་རེད་ལ་ང་ཚོ་བོད་པ་ཚང་མ་ལ་གྱོང་རེད་ཡོད། བོད་པའི་རྩ་དོན་ལ་གྱོང་རེད་ཡོད། དེང་སང་ངས་ད་ལྟ་བར་དུ་ལས་ཀ་བྱེད་པ་ཚང་མ་བྱས་རྗེས་དང་ལག་ལེན་བཏང་ཐུབ་མཁན་གཅིག་སྒྲིལ་བྱེད་ཐུབ་མཁན་གྲུབ་འབྲས་ཐོན་མཁན་དེ་འདྲའི་དངོས་གནས་ང་བུད་མེད་ཅིག་ད་ལྟ་བར་དུ་སྤོབས་པ་ཡོད། དེ་ནས་ང་སྤྱི་འཐུས་ལངས་ཡ་དེ་ལ་གདེང་ཚོད་བྱས་ནས་ལངས་ཀྱི་ཡོད། དེ་འདྲའི་དངོས་གནས་ང་དེ་ནས་དོལ་རྒྱལ་གྱི་མཉམ་དུ་ལ་མིང་དེ་ཐོས་དུས་ངའི་མིང་དེ་ཐོས་དུས་གང་ལ་དངོས་གནས་དྲང་གནས་ང་རྐུ་མ་བཙུགས་པ་ལས་ང་འདི་དངོས་གནས་སྡུག་པ་བྱུང་། ད་དེ་ངའི་སྲོག་དང་དེ་རྒྱལ་བ་རིན་པོ་ཆེ་ནས་བརྩི་ཡ་མེད། རྒྱལ་བ་རིན་པོ་ཆེ་དང་ང་བར་ལ་ཅིག་བོད་མི་མང་དང་བར་ངའི་རྩ་དོན་ཞབས་ཞུ་ཞུ་ཡ་དེ་མེད་པ་ཟེར་དུས་ད་དངོས་གནས་དྲང་གནས་བློ་འཚབ་དང་བློ་ཕམ་དང་ད་འདི་ངས་ག་བ་ཐུག་ནས་ང་ཚོ་ག་ཚོད་བཅར་ཡ་ཡིན། ཨོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཨོ་ལགས་སོ། སྐལ་བཟང་ལགས་བཀྲ་ཤིས་བདེ་ལེགས། ང་ད་ལྟ་འདི་བོད་ཡིག་གི་ཚགས་པར་རྒྱག་མཁན་འདི་ཡིན། ཨ་ནི་ད་ད་ལྟ་སྐལ་བཟང་ལགས་ཀྱིས་ཁྱེད་རང་གིས་ད་ལྟ་ཁྱེད་རང་ས་གནས་ས་ཆ་གཞན་དག་ལ་བཞུགས་ཀྱི་ཡོད་ས་རེད། ད་དཔེར་ན་ནིའུ་ཡོག་དེ་ལ་ད་ལྟ་ང་ཚོའི་མི་མང་དེ་ནང་ལ་ཁ་ཤས་ཡང་ནིའུ་ཡོག་མི་མང་གིས་འགྲིག་འདུག་འགྲིག་མི་འདུག་ཟེར་དེ་འདྲའི་དགོངས་ཚུལ་མང་པོ་ཞིག་ཡོང་གི་འདུག་ཨ་ནི་ཁྱེད་རང་ད་ཨ་ནི་ཁྱེད་རང་གི་དགོངས་ཚུལ་བྱས་པ་ཡིན་ན་ད་ནིའུ་ཡོག་གི་མི་མང་གི་མཐོང་སྟངས་མཐོང་ཚུལ་དེ་ག་འདྲ་རེད་ཞེས་ཟེར་གྱི་ཡོད་ན། ལགས་སོ། ད་དང་པོ་དེ་ང་ཚོ་ཨ་རི་བོད་ཡིག་གི་གསར་ཤོག་སྒང་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞེས་ཞུ་བ་དང་། དེ་ནས་ང་ཚོ་ནིའུ་ཡོག་ཟེར་མཁན་དེ་ད་བོད་པ་མང་པོ་ཅིག་སྤྱི་ཡོངས་ཀྱི་ཆ་ནས་བཤད་ན་བོད་དོན་ཐོག་ལ་ལས་འགུལ་སྤེལ་ཆེ་ཤོས་ཅིག་གི་མི་མང་ཅིག་ཆགས་བསྡད་ཡོད་རེད། ཤུགས་ཆེན་པོ་ཆགས་བསྡད་ཡོད་དུས་དེ་ནང་ནས་ཡང་ཁོ་དེ་ནང་བཞིན་རེད། ཅིག་འགྲིག་མི་འགྲིག་ལ་ད་རྙོག་དྲ་མང་པོ་ཅིག་བྱུང་བ་རེད། དེ་སྤྱི་ཡོངས་ཀྱི་ངོས་ཡོང་སྲིད་པ་ཅིག་རེད་བསམ་གྱི་ཡོད། ཡིན་ན་ལ་རྙོག་དྲ་དེ་བྱུང་ནས་ཨ་ནི་སོ་སོ་སོ་གི་བསམ་ཤེས་ཕར་ཚུར་བཏང་ནས་ཨ་ནི་ཁོ་ཞི་བདེ་ཞི་འཇགས་གནང་དགོས་ཡ་དེ་ད་ལྟ་ཁྱེད་རྣམ་པ་ཚོ་གནང་བཞིན་གནང་བཞིན་པ་རེད། དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ལགས་སེ། ཨ་ནི་ད་གལ་སྲིད་ཁྱེད་རང་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་ཐོབ་བྱས་གལ་སྲིད་སྤྱི་འཐུས་ལངས་ཡ་རག་པ་ཡིན་ན་ཨ་ནི་མ་འོངས་པ་ན་ཡང་ད་ལྟ་ས་གནས་ནིའུ་ཡོག་ལ་ཡང་མཚོན་པ་ཡིན་ན་ད་དབུ་མའི་ལམ་གྱི་ཐོག་ནས་ཡང་ཤར་བསྐྱོད་གནང་ནས་འཐབ་རྩོད་གནང་མཁན་གཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ཡང་སློབ་ཕྲུག་ཚོགས་པ་རེད། ད་ད་ལྟ་རང་དབང་རྒྱལ་ཡོངས་རང་བཙན་ལྷན་ཚོགས་རེད། ད་ག་ནང་བཞིན་གྱི་དེ་གས་ཨ་ནི་གཅིག་གི་རང་བཙན་རང་གི་ཐོག་ནས་འཐབ་རྩོད་གནང་མཁན་གཅིག་ཡོད་རེད། ཨ་ནི་དེ་གས་མ་འོངས་པ་ན་གལ་སྲིད་ཁྱེད་རང་སྤྱི་འཐུས་བཞེངས་པ་ཞིག་ཡིན་པ་ཡིན་ན་ཨ་ནི་ད་ལྟ་རང་བཙན་ཐོག་ནས་འཐབ་རྩོད་གནང་མཁན་སློབ་ཕྲུག་ཚོགས་པ་རེད། ད་ག་ནང་བཞིན་ཚོགས་པ་གཞན་པ་དེ་གས་དེ་ཨ་ནི་ཚུར་ཁ་བསྒྱུར་དགོས་རེད་དགོངས་ཀྱི་འདུག་ཡང་རང་འཇགས་མུ་མཐུད་བྱས་ནས་འཐབ་རྩོད་གནང་དགོས་རེད་དགོངས་ཀྱི་འདུག་འདི་ཁྱེད་རང་སྐུ་སྒེར་གྱི་དགོངས་ཚུལ་ག་འདྲ་རེད་ཞུས་ན་འདི་ལ། ད་རང་བཙན་ཚོགས་པ་གི་དེ་ང་ཚོའི་ལོ་རྒྱུས་ཐོག་ནས་རང་བཙན་གྱི་ལོ་རྒྱུས་ཅིག་ཆགས་བསྡད་ཡོད་དུས་ཁོ་རང་བཙན་ལོ་རྒྱུས་རང་ལོ་རྒྱུས་རེད། ད་ནིའུ་ཡོག་ལ་དེ་གཞོན་ནུ་ཚོ་ཚུར་བསྒྱུར་གི་རེད་བསྒྱུར་གི་མ་རེད་ཟེར་ཡ་དེ། དེ་ཡོང་བ་ཁོ་རང་གཅིག་བསྒྱུར་ཡ་དེ་གཅིག་ཕར་མེད་པ་བཟོ་ཡ་དེ་རྩ་བ་ནས་ཡོང་གི་མ་རེད། ཡིན་ན་གལ་ཆེ་ཤོས་ཅིག་ག་རེ་བསམ་དགོས་རེད་ཟེར་ན་ང་ཚོ་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་ཡོད་རེད། དེ་གི་ད་ཆེ་ཤོས་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་ཅིག་ཡོད་རེད། དེ་ལ་ལྟ་བ་དང་ལངས་ཕྱོགས་ག་རེ་ཡིན་ན་དེ་ཤེས་པའི་ཐོག་ནས་ལས་འགུལ་སྤེལ་དགོས་ཡ་དང་དེ་ལ་གུས་བརྩི་ཞུ་དགོས་ཡ་དེ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་ཐུབ་ཡོད་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ད་ད་ལྟ་ཁྱེད་རང་དམིགས་བསལ་གྱི་ད་ལྟ་ནིའུ་ཡོག་གི་དེ་མི་མང་ཚོ་རེད། ད་ག་ནང་བཞིན་གྱི་མི་མང་གཙོས་པའི་ད་ལྟ་བྱང་ཨ་རིའི་ནང་ལོགས་ལ་ཡ་གལ་སྲིད་དེ་ང་ཚོ་དེ་ཚགས་པར་དེ་ཐོག་ལ་ཡ་ཁྱེད་རང་དམིགས་བསལ་དགོངས་ཚུལ་རེ་ཅིག་བསམ་ཚུལ་བརྗེ་ལེན་བྱས་ག་རེ་ཡོད་མེད། ད་ང་ཚོ་ལྷོ་བྱང་ཨ་མི་རི་ཀ་གནས་པའི་ད་ལྟའི་ཁྱོད་རང་ཚོ་ཚགས་པར་འདི་ཆེན་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། རྒྱ་ཆེན་པོ་ཅིག་ཡིན་དུས་ཚགས་པར་ཟེར་མཁན་དེ་དེ་ཡིན་དུས་ལྷོ་བྱང་ཨ་མི་རི་ཀ་གནས་པའི་གི་བོད་མི་ཚང་མ་གི་སྤྱི་ཟླ་3་པ་གི་ཚེས་པ་20་ལ་ནི་སྐལ་བཟང་རྒྱལ་སྤྱིའི་འཁྲིས་ལ་འོས་ཅིག་ཡིན་གཅིག་མིན་གཉིས་ཕེབས་རོགས་བྱོས། ཨ་ནི་སྐལ་བཟང་རྒྱལ་སྤྱིའི་འཁྲིས་གི་ཨ་ནི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཐོག་ནས་ངས་འཆར་གཞི་ནང་ལ་ཡོད། འདས་པའི་བྱས་པ་སོང་། ད་ལྟ་བྱེད་ཐུབ་པ་སོང་། མ་འོངས་པ་དམ་བཅའ་སོང་ཟེར་ཡ་དེ། ད་ལྟ་སྤྱི་འཐུས་བྱེད་པའི་སྐབས་སུ་ལ་ང་འདི་བྱེད་ཀྱི་ཡིན་ཟེར་ཡ་མ་ཡིན་པ། དུས་ཚོད་རྒྱུན་རིང་པོ་ཅིག་ག་འདས་པའི་ག་རེ་བྱེད་འདུག་ད་ལྟ་ག་རེ་བྱེད་འདུག་མ་འོངས་པ་ག་རེ་བྱེད་འདུག་དེ་གལ་ཆེན་པོ་ཅིག་མཐོང་དགོས་རེད། དེ་ཡིན་དུས་ཨ་ནི་དཔེར་ན་ང་རང་སོ་སོ་སྒེར་གྱི་འགྲོ་གྲོན་བཏང་ནས་བོད་མི་མང་ལ་ཞབས་ཕྱི་ཞུ་ཡ། དེ་ནང་བཞིན་གྱི་ང་བོད་ནས་ཀྱི་ཡོང་རྒྱུ་ཡིན་ཙང་ནི། ག་རེ་ཟེར་གསར་པ་ཆགས་བསྡད་ཡོད་དུས་བོད་ནང་གི་གནས་པའི་བོད་མི་ཚོ་གི་ སེམས་ཤུགས་སྤར་ཡ་དང་ཁོང་རྣམ་པ་ཚོ་དེ་འདྲ་ཅིག་སྤྲད་ཀྱི་འདུག་བསམ་ཡ་གི་སེམས་ནས་ཚོར་བ་ཆེན་པོ་ཅིག་སླེབས་ཐུབ་ཡ་གོ་སྐབས་སྤྲད་ཀྱི་འདུག་བསམ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ཞུ་ཡ་ཡིན། དེ་ནི་ངས་སྤྱི་འཐུས་ལོ་5་བྱས་རིང་གོང་ལ་ལྷག་བསམ་རྣམ་དག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཡ། བོད་མི་མང་གི་ནང་ལ་ཅིག་བདེ་སྡུག་གི་ཐོག་ལ་ད་ཅིག་མནའ་འབྲེལ་རྒྱལ་ཚོགས་ཟེར་ན་ཨ་རི་གཞུང་ཟེར་ན་ཞུ་གཏུག་རྒྱག་ཡ། ང་ཚོ་བོད་པ་ནང་ཁུལ་ལ་ལས་འགུལ་སྤེལ་ཡ། དེ་ཚོ་ལ་ཧུར་ཐག་པ་ཐག་དུས་ཚོད་བཏང་ཐུབ་ཀྱི་ཡོད། ང་རང་འགྲོ་གྲོན་ང་རང་བཏང་གི་ཡོད། དེ་འདྲ་ཡིན་དུས་བཟང་པོ་བྱས་ཡིན་ཟེར་ནས་ད་རིང་འདི་ཚགས་པར་གྱི་ཐོག་ནས་ངས་སླར་ཡང་དམ་བཅའ་ཡོད་ཟེར་ཞུ་བ་ཡིན། ཨོ་ཐུགས་རྗེ་གནང་། ལགས་སོ། ག་འདྲ་ནས་ངའི་དྲི་བ་དེ་འདི་རེད། ད་ལྟ་སློབ་ཕྲུག་ཚོགས་པ་བྱས་ཨ་ནི་ད་ག་ནང་བཞིན་རང་བཙན་གྱི་འཐབ་རྩོད་བྱེད་མཁན་དེ་འདྲའི་གི་ཚོགས་པ་སྡེ་ཚན་ཡོད་རེད། ད་འདི་གི་འདི་ཨ་ནི་ཁོ་རང་ཚོ་ད་ལྟ་མུ་མཐུད་བྱས་ནས་འཐབ་རྩོད་གནང་དགོས་ཀྱི་ཡོད་རེད། ཡང་གལ་སྲིད་ཁྱེད་རང་གིས་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་ཐོབ་ཡོད་ན་ད་འདི་གི་འདི་ཡང་ཕར་དབུ་མའི་ལམ་ལ་ཡར་ཤར་བསྐྱོད་གནང་དགོས་ཡ་གི་འདི་དགོངས་ཚུལ་ག་འདྲ་ཡོད་ན་འདིའི་ཐད་ལ། དེ་རེད། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་འདི་སྲིད་བྱུས་འདི་དེ་གསལ་བོ་རེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡང་བོད་པའི་རྩ་དོན་འདི་སེལ་ཡ་གི་ཐབས་ཤེས་གཏང་དགོས་རེད། དེ་དེ་བཞིན་ཁོ་རང་ཚོ་ཡིན་པའི་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཁོ་རང་ཚོའི་དམིགས་ཡུལ་ཞིག་ཡོད་རེད། དེ་མུ་མཐུད་ཅིག་གནས་དགོས་རེད་བསམ་པ་ཞིག་ངས་དྲན་གྱི་འདུག་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་དམངས་གཙོའི་ནང་ལ་ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོང་གི་རེད། དེ་ང་རང་ཚོ་གི་ཅིག་ད་ཆ་མཉམ་རུབ་ཀྱི་ཐོག་ནས་ང་ཚོ་གི་ཅིག་ཕན་ཚུན་བར་ལ་ཡང་གུས་བརྩི་གི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡང་ཕྱག་ལས་གནང་ཡ་དེ་ངས་གལ་ཆེན་པོ་རེད་བསམ་པ་ཞིག་ངས་དྲན་གྱི་འདུག་ལགས། ཨ་ནི་ད་ལྟ་གཅིག་འདི་ལ་དེ་གལ་སྲིད་ཁྱེད་རང་སྤྱི་འཐུས་ཀྱི་འོས་ཤོག་ཐོབ་བྱས་སྤྱི་འཐུས་གལ་སྲིད་ལངས་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་འདི་འཐབ་རྩོད་གནང་མཁན་དཔེར་ན་རང་བཙན་ཐོག་འཐབ་རྩོད་གནང་མཁན་ཡིན་ན་རེད། དབུ་མའི་ཐོག་འཐབ་རྩོད་གནང་མཁན་ཡིན་ན་རེད། ད་འདི་གི་འདི་མཉམ་དུ་གཅིག་ལ་ཡ་སྤུངས་བྱས་ནས་ནུས་པ་གཅིག་ལ་བཏོན་ཐུབ་ཡ་གི་འདི་འདྲའི་གི་དགོངས་ཚུལ་ཅིག་འདི་འདྲ་ཡོད་ན་མེད་ན། ཨ་ནི་གལ་སྲིད་ཡོད་པ་ཡིན་ན་འདིའི་ཐོག་ལ་ཡ་ཨ་ནི་ཤུགས་སྣོན་རྒྱབ་ཡ་དེ་འཐབ་རྩོད་ག་འདྲ་རེ་ཅིག་གནང་ཡ་ཡིན་ན་ཁྱོད་རང་། རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ཕན་ཚུན་དབར་ལ་ཡ་ཅིག་གུས་བརྩི་གི་ཐོག་ནས་གུས་ཞབས་ཀྱི་ཐོག་ནས་ང་རང་ཚོ་གི་ཅིག་སོ་སོ་གི་ལངས་ཕྱོགས་དེ་བརྟན་པོ་ཟིན་པའི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱས་དེ་གལ་ཆེན་པོ་རེད། ད་ང་རང་ཚོ་དཀའ་ངལ་དེ་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། ཅིག་སོ་སོ་སེམས་ཚོར་དྲག་པོའི་ཐོག་ནས་གཅིག་པུས་ཀྱིས་ཨ་ནི་ང་རང་ཚོ་གིས་ཅིག་ཕྱག་ལས་གནང་བ་ཡིན་ན་རོ། ཨ་ནི་ང་རང་ཚོ་བོད་སྤྱི་པའི་དོན་དག་ལ་ཡང་ཕན་ཐོགས་ཀྱི་མ་རེད་བསམ། ངས་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། དེ་རིང་སང་ང་རང་ཚོ་དུས་ཚོད་ཞིག་འགྱུར་བ་འགྲོ་གི་ཡོད་རེད། རྒྱལ་སྤྱིའི་གི་གནས་སྟངས་དེ་འགྱུར་བ་འགྲོ་གི་ཡོད་རེད། དེ་ཡོད་དུས་ང་རང་ཚོ་དངོས་ཡོད་གནས་ཚུལ་དང་ལྡན་པ། Practical དེ་ག་ནང་བཞིན་གྱི་རི་ཡ་ལི་སི་ཊིག་ཐོག་ནས་ང་ཚོ་ཕྱག་ལས་གནང་ཡ་དེ་ངས་གལ་ཆེན་པོ་རེད། ཡིན་པས་ནས་ད་ངས་གོང་དུ་ཞུས་པ་ནང་བཞིན་ཁོ་རང་ཚོ་གི་དམིགས་ཡུལ་དེ་ཚོ་མུ་མཐུད་ཅིག་གནས་དགོས་ཡ་དེ་ངས་གལ་ཆེན་པོ་རེད། ཨ་ནི་ཕན་ཚུན་བར་ལ་ཡ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་དེ། ལས་དོན་ག་འདྲས་ཅིག་བརྩམས་པ་ཡིན་པས་ནས་ང་རང་ཚོ་དགོངས་པ་གཞི་ལ་བཞག་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། བོད་ལ་ཡོད་པའི་བོད་མི་ཚོ་གིས་ང་རང་ཚོ་ལ་ཡ་རེ་བ་ཅིག་བསྐྱོན་དགོས་རེད། ཁོ་རང་ཚོ་གི་ལྷག་བསམ་དང་སྙིང་སྟོབས་དེ་རི་ལྟ་བུ་ཅིག་སྐྱེས་བྱས་ང་རང་ཚོ་ལ་རེ་བ་ཅིག་བསྐྱོན་གྱི་ཡོད་དུས། ང་རང་ཚོ་གི་རེ་བ་དེ་ཁོང་ཚོ་གི་རེ་བ་དེ་ཆུད་ཟོས་སུ་མ་གཏོང་བའི་ཐོག་ནས་བོད་པའི་གི་ལས་འགུལ་བརྩམ་དགོས་ཡ་དེ་གལ་ཆེན་པོ་རེད་བསམ་པ་ཅིག་ངས་དྲན་བསྡད་འདུག་ད་ལྟ་གཅིག་འདི་ལ་ད་ལྟ་ཁྱེད་རང་གི་རེད་པ། གལ་སྲིད་སྤྱི་འཐུས་ཀྱི་འདི་ཐོབ་པ་ཡིན་ན། ཨ་ནི་ད་ལྟ་ས་གནས་ནིའུ་ཡོག་དེ་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་བོད་པ་མང་པོ་ཞེ་པོ་དེ་གི་འདི་ཡང་སྐབས་རེ་ཡང་གཅིག་གི་མ་འགྲིག་པའི་སྐྱོན་དང་འགྲིག་པའི་སྐྱོན་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། ཁྱེད་རང་ཡང་ད་ལྟ་ནིའུ་ཡོག་ལ་བཞུགས་མཁན་ཞིག་མ་རེད། ཡིན་ནའི་ས་གནས་ད་ལྟ་མི་ནི་སོ་ཊ་བཞུགས་ཡོད་རེད་པ། ད་དེ་ནས་ཨ་ནི་གཅིག་ནིའུ་ཡོག་ལ་བཞུགས་མཁན་མེད་ཙང་། ད་ནིའུ་ཡོག་གི་མི་མང་གི་ཨ་ནི་གཅིག་གི་གཟིགས་སྟངས་དེ་ག་འདྲ་རེད་ཅིག་ཁྱེད་རང་མི་མང་གི་འཐབ་རྩོད་དང་ལངས་ཕྱོགས་ཀྱི་ཨ་ནི་དེ་ཁྱེད་རང་དགོངས་ཚུལ་ག་འདྲ་རེད་ཞིག་འདུག་རེད་རེད། ད་ནིའུ་ཡོག་དེ་བྱང་ཨ་རི་ནང་ལ་ཡང་མི་འབོར་ཆེ་ཤོས་ཆགས་འདུག་གོ་རེད། ད་ལྟ་བར་དུ་མུ་མཐུད་ཅིག་གནང་དགོས་རེད། བོད་པའི་གི་སྤྱི་པའི་དོན་དག་དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་བྱས་རོ། དེ་ནང་བཞིན་གྱི་བོད་གཞིས་ལུས་ལ་གནས་པའི་གི་བོད་མིའི་གི་རེ་བ་གཞིར་བཟུང་གི་ཕྱག་ལས་མུ་མཐུད་ཅིག་ད་ལྟ་བར་དུ་གཅིག་སྒྲིལ་གྱི་ངང་གནང་འདུག་གོ། ད་སྐབས་སྐབས་ལ་ཡང་གནས་ཚུལ་ཅིག་ཡོང་མ་ཡོང་ལབ་ཡ་དེ་ཅིག་སྤྱི་བཏང་གི་སྤྱི་ཚོགས་ནང་ལ་ཡང་འགྲོ་སྟངས་འགྲོ་ལུགས་ཅིག་ཆགས་ནས་ཨེ་འདི་ཡོང་འདི་གོ་རེད། ད་འདི་ང་ཚོ་གི་ཟུར་ལ་བཞག་བྱས་ཆེ་ས་ནས་དགོངས་པ་བཞེས་བྱས་བོད་པའི་གི་སྤྱི་པའི་དོན་དག་ལ་ཡང་ཕྱག་ལས་གནང་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་པ་ཅིག་དྲན་གྱི་འདུག་རོ། ང་ཚོ་ཚང་མ་མདོ་དོན་སྙིང་པོ་འདི་ང་ཚོ་ཚང་མ་བོད་པ་ཅིག་ཆགས་འདུག་རོ། དེ་ཡོད་དུས་ལས་དོན་ག་འདྲས་ཡིན་པ་ཡིན་ན་སོ་སོ་དབུ་མ་རྩོད་ཀྱི་ཡོད་ན་རང་བཙན་རྩོད་ཀྱི་ཡོད་ན་རེད་རོ། སོ་སོ་གི་ལངས་ཕྱོགས་ག་འདྲས་ཡིན་པ་ཡིན་ན་ང་ཚོ་གི་འཆམ་མཐུན་གྱི་ཐོག་ནས་གཅིག་སྒྲིལ་ངང་གནས་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་པ་ཞིག་དྲན། ཁྱེད་རང་དམིགས་བསལ་གྱི་ད་ལྟ་འདི་ཨ་ནི་གསར་འགྱུར་བརྒྱུད་ལམ་འདི་བརྒྱུད་ཅིང་ཁྱེད་རང་དམིགས་བསལ་བཀའ་མོལ་ཅིག་གསུང་ཡ་ཡོད་པ་ཡིན་ན། ཨ་ལས་ད་འདི་ངས་འདི་ཞུ་ཡ་ཡིན། ད་ང་རང་ཚོ་གི་ད་ལྟ་འོས་བསྡུ་གི་ལས་རིམ་ནང་ལ་ཡ་ཅིག་བོད་འོས་མི་ག་འདྲས་ཅིག་ལ་ཡ་སོ་སོ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་ན། རྒྱབ་སྐྱོར་འདི་བྱེད་པ་དང་མཉམ་དུ་ཨ་ནི་ཡང་འོས་མི་ཕར་ཕྱོགས་དེ་ལ་ཡ་ཅིག་ད་སྒེར་གྱི་ཐོག་ནས་ཅིག་སྡུག་ཅག་ལབ་ཡ་དང་དམའ་འབེབས་བཏང་ཡ་དང་སོ་སོ་གི་ཕར་ཕྱོགས་རྒྱབ་སྐྱོར་བྱེད་ཀྱི་འདུག་ཕར་གཞན་པ་དེ་ལ་ཡ་དེ་འདྲས་ཞུ་ཡ་དེ་ངས་རྩ་བ་ཉིད་ནས་ཡག་པོ་མཐོང་གི་མི་འདུག་འདི་ང་རང་ཚོ་གི་མང་གཙོ་གི་འགྲོ་ལུགས་ནང་ལ་ཡ་ངས་ཕན་ཐོགས་ཡ་གི་ཅིག་ལས་ཀ་ཅིག་རེད་བསམ་པ་ཞིག་དྲན་གྱི་མི་འདུག་རེད་བ། དེ་ཡིན་དུས་ང་ཚོ་ཚང་མའི་ངོས་ནས་འོས་མི་ཅིག་སོ་སོ་བདམས་པའི་སྐབས་ལ་ཡ་སོ་སོ་གི་ལྷག་བསམ་བརྟན་པོའི་ངང་ནས་བདམས་པ་རེད། དེ་དེ་བཞིན་གྱི་ཕར་ཕྱོགས་ལ་ཡ་བརྩི་བཀུར་ངང་ནས་གནས་དགོས་ཡ་དེ་ངས་གལ་ཆེན་པོ་རེད། ང་ཚོ་ལས་དོན་ག་འདྲས་བྱེད་པའི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས། ཅིག་འོས་མི་ཚད་ལྡན་ཅིག་བདམས་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་པ་ཅིག་དྲན་འདུག་འདི་དེ་བཞིན་གྱི་རྣམ་པ་ཚོ་གིས་དཔྱད་པ་ཡག་པོ་བྱས་བྱས་ཅིག་འོས་འཕེན་པའི་གི་རེ་བ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། ཕ་ཡུལ་ལ་ནི་གངས་ཅན་ཡུལ་ལ། རྒྱུ་ནོར་ཕུན་སུམ་ཚོགས་པ། ཆོས་ལྡན་ལ་ནི་གངས་ཅན་མི་རིགས། ན།